གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་ཞེས་པའི་གངས་ཅན་བུད་མེད་སྐོར་གྱི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་གི་ལེ་ཚན་དུ་བོད་རང་སྐྱོང་ལྗོངས་མ་བུ་བདེ་སྲུང་མཐུན་ཚོགས་ཀྱི་ཚོགས་གཙོ་ལྷ་སའི་བུ་མོ་རྒན་པད་མ་དབྱངས་ཅན་ལགས་གདན་འདྲེན་ཞུས་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བོད་ལྗོངས་མ་བུ་བདེ་སྲུང་མཐུན་ཚོགས་ཀྱི་ཚོགས་གཙོ་པད་མ་དབྱངས་ཅན་ལགས་ནི་ཕྱི་ལོ་1977ལོ་ཡི་ཟླ་བ་8པར་གནས་མཆོག་ལྷ་སར་སྐྱེས། ཆུང་དུས་ནས་གཞུང་རིག་སྣ་མང་ལ་འབད་བརྩོན་བྱས་ཏེ་རང་གི་ཕུགས་འདུན་འཚོ་བའི་ལམ་དུ་བསྐྱོད། ཕྱི་ལོ་2010ལོར་ཁོང་དང་རོགས་པ་གཞན་གཉིས་ཀྱིས་བོད་རང་སྐྱོང་ལྗོངས་མ་བུ་བདེ་སྲུང་མཐུན་ཚོགས་བཙུགས་ཤིང་། རྒྱལ་ཡོངས་ས་གནས་ཁག་གི་རོགས་སྐྱོར་ལ་བརྟེན་ནས། པད་མ་དབྱངས་ཅན་གྱིས་སྣེ་ཁྲིད་དེ་གྲོང་ཚོའི་སྨན་པའི་གསོ་སྦྱོང་དང་གཤམ་གསལ་འོས་འགན་སྨན་བཅོས། བྱིས་པའི་སློབ་གསོ། མ་བུ་བདེ་སྲུང་སོགས་དགེ་ལས་རྒྱ་སྐྱེད་སྤེལ་བས་ཞིང་འབྲོག་མི་དམངས་ཀྱི་དགའ་བསུ་ཆེན་པོ་ཐོབ་པ་མ་ཟད། ཕྱི་ལོ་2021ལོའི་ཕྱི་ཟླ་9པར་པད་མ་དབྱངས་ཅན་ལ་ཀྲུང་ཧྭ་དགེ་ལས་དཔེ་བཟང་མི་སྣའི་བྱ་དགའ་ཐོབ་པ་རེད། ལགས་སོ། ད་2021ལོ་ནི་ད་ང་ཚོ་ཀྲུང་གོ་གུང་ཁྲན་ཏང་དབུ་བརྙེས་ནས་ལོ་ངོ་100འཁོར་བའི་དུས་ཚོད་རེད་བ་རྒན་ལགས། རེད་ལགས། ད་དེ་མ་ཚད་དེ་གི་2021ལོ་ཟླ་བ་9པའི་གི་ཚེས་པ་5ཉིན་པ་རྒན་ལགས་ལ་རྒྱལ་ཁབ་དམངས་སྲིད་པུའུ་ཡིས་གནང་བའི་ཀྲུང་ཧྭ་དགེ་རྩ་གི་དཔེ་བཟང་བྱ་དགའ་ཟེར་བ་ཅིག་ཐོབ་འདུག་བ་རྒན་ལགས། ཨོ་ལགས། ད་ཐོག་མ་ང་ཚོས་གི་རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རྒན་ལགས། ཐུགས་རྗེ་གནང་གི། དེ་ང་ཚོས་གོ་ཐོས་ཡིན་ན་བྱ་དགའ་དེ་བོད་རང་སྐྱོང་ལྗོངས་ནས་རྒན་གཅིག་པུ་མ་གཏོགས་མི་འདུག་བ། ཨོ་ལགས། དེ་བྱ་དགའ་དེ་ག་འདྲ་ཅིག་ཡིན་ན་རྒན། ད་ལྟ་བྱ་དགའ་དེ་འདི་རེད་ལ། ད་ལྟ་ང་ཚོ་ད་ལྟ་དམངས་སྲིད་ཐིང་ནས། ལགས་སོ་རྒན། ཡར་འོས་སྦྱོར་བྱས་བྱས། འདི་འདྲ་ཅིག་བྱ་དགའ། དམངས་སྲིད་ཐིང་ནས་འོས་སྦྱོར་བྱས་དམངས་སྲིད་པུའུ་ལ། དེ་ནས་དམངས་སྲིད་པུའུ་ནས་ལས་འདི་ལ་རིམ་པ་མང་པོ་ཅིག་འདུག་ལགས་སོ་རྒན། ཁོ་རང་ཚོ་ད་ལྟ་དྲ་ཐོག་ནས་ད་ལྟ་འོས་ཤོག་འཕེན་ཡ། ལགས་སོ་རྒན། དེ་ནས་ཁོ་རང་ཚོ་འདི་འདྲ་གི་ཆེད་ལས་མཁས་པ་མང་པོ་ཅིག་འོས་ཤོག་འཕེན། ཕལ་ཆེར་ལོ་གཅིག་ཙམ་ཅིག་འགོར་བ་ཡོད། རྒན། འོ་འདྲ་བྱས་བྱས་བྱ་དགའ་དེ་བོད་ནས་ང་གཅིག་པོ་རེད་ཤག་རེད་རེད་རེད། བྱ་དགའ་དེ་འདྲ་ཅིག་རག་ཡག་ལ། ད་བྱ་དགའ་དེ་ང་མི་སྒེར་ངོས་ནས་གཟི་བརྗིད་ཅིག་ལགས་སོ་རྒན། ད་དེ་བས་ད་ལྟ་སྐུལ་ལྕག་ཅིག་རེད་རེད་རེད། ཡིན་སྲིད་པས་བྱ་དགའ་དེ་ང་མི་སྒེར་གཅིག་པོ་མིན་པ། དེའི་རྒྱབ་ལོགས་ལ་ང་ཚོ་ཕྱག་རོགས་གནང་ནས། ལགས་སོ་རྒན། ད་ལྟ་ང་ཚོའི་སྲིད་གཞུང་། ད་ཨ་ནི་ད་ལྟ་ང་ཚོའི་འབྲེལ་ཡོད་ཚན་པ་ཁག་ད་ང་ཚོའི་ད་ལྟ་ཚོགས་པའི་རྒན་ལགས། ཚོགས་པའི་ལས་མི། ཚང་མའི་རྒྱབ་སྐྱོར་བརྟེན་བྱས་བྱ་དགའ་དེ་རག་རྒྱུ་ཡིན། རེད་རེད་རེད་རེད། ལགས་སོ་ལགས་སོ། ད་ཡག་པོ་རེད། ད་དེ་བྱ་དགའ་དེ་ད་ང་ཚོ་དགེ་ལས་ཀྱི་བྱ་བ་ལས་མཁན་གྱི་ནང་ནས་ལ་སྲིད་གཞུང་གི་བྱ་དགའ་མཐོ་ཤོས་རེད། དེ་ནི་ཟེར་གི་འདུག་བ་རྒན་ལགས། རེད་ལགས་རེད་ལགས། ད་ང་ཚོ་གོ་ཐོས་ན་ད་རུང་རྒན་ལགས་ཀྱི་2021ལོ་གི་ནང་ལ། ད་བོད་རང་སྐྱོང་ལྗོངས་ཀྱི་ནང་ནས་ལ་དབུལ་སྐྱོར་མཁྲེགས་གཏོར་གྱི་སྔོན་ཐོན་མི་སྣ་དེ་ན་རག་མྱོང་རེད། ད་རུང་སྔོན་ཆད་ལ་རྒན་ལགས་ཀྱིས་གསུམ་བརྒྱད་ཀྱི་དར་མ་སྒྲིག་མཁན་ཟེར་ན་འདྲ། གསུམ་བརྒྱད་ཀྱི་དར་མ་གི་བྱ་དགའ་ཟེར་ན་འདྲ། དེ་འདྲའི་གི་རང་སྐྱོང་ལྗོངས་དང་རྒྱལ་ཡོངས་ནས་དེ་འདྲ་རག་མྱོང་འདུག་ཨ་རྒན། ད་བྱ་དགའ་དེ་དག་ཚང་མ་དེ་ངས་བསམ་བློ་ཅིག་གཏོང་ན་རྒན་ལགས་ཀྱིས་ད་ལྟ་ཕྱག་ལས་གནང་བཞིན་པའི་གི་མ་བུ་བདེ་སྲུང་དང་དེ་ཚོ་འབྲེལ་བ་ཡོད་ས་རེད་བསམ་གྱི་དེ་འདྲ་དྲན་འདུག་གི་རྒན་ལགས། ད་ངས་རྒན་ལགས་དྲན། མ་བུ་བདེ་སྲུང་གི་འདི་འདྲའི་གི་ལས་ཀ་ལས་ཡ་ཅིག་རྒན་ལགས་ཀྱི་ཐོག་མ་གི་བསམ་བློ་འདྲ་དེ་ག་འདྲ་བྱུང་བ་ཡིན་ན་རྒན། གཙོ་བོ་ད་ལྟ་དེ་ཡིན་ལ། གཅིག་ནས་སོ་སོ་བུད་མེད་ཨ་མ་བྱས། དེ་སྔ་ནས་སོ་སོ་ལས་དེ་འདྲའི་སྤུ་གུ་སྐྱེ་དུས། དེ་འདྲའི་གི་ད་གཟུགས་ཉུང་ཉུང་ཡོང་མགྱོགས་ཅིག་དེ་ཡིན་དུས་ད་ལྟ་ང་རང་ངོས་ནས་དེ་སྔ་ཡིན་པས་ན་ང་ད་ལྟ་ཨིན་ཇིའི་དགེ་རྒན་བྱེད་ཀྱི་ཡོད། ལགས་སོ། ད་དགེ་རྒན་ལས་ཀ་དེ་ལས་ཡང་དངོས་གནས་བྱས་ན་ད་གལ་ཆེན་པོ་ཅིག་རེད། ད་ཡིན་ན་ད་ལྟའི་ལས་ཀ་དེ་ཡིན་པས་ན་ཡང་དེ་བས་ང་རང་ངོས་ནས་ཅིག་སོ་སོའི་དགའ་ཞེན་ལབ་དགོས་རེད་བ། རེད་ལགས། གཅིག་ནས་སོ་སོ་ལས་དེ་འདྲའི་མྱོང་ཚོར་ཅིག་ཡོད་དུས། འདི་འདྲ་ཡིན་དུས་ད་ལྟ་2009ལ་གྲ་སྒྲིག་བྱས། 2010ནས་དངོས་སུ་ང་ཚོ་ད་ལྟ་བོད་ལྗོངས་མ་བུ་བདེ་སྲུང་མཐུན་ཚོགས་དེ། མ་བུ་བདེ་སྲུང་མཐུན་ཚོགས་ཟེར་དེ་2010ལོ་ལ་བཙུགས་རེད། 2010ལོ་ལ་བཙུགས་རྒྱུ་རེད། བཙུགས་བྱས་དང་པོ་ང་ཚོ་ཤང་གྲོང་གི་ཨེམ་ཆི་གསོ་སྐྱོང་བྱེད་ཡ། དཔེ་ཆ་བཞག་བྱས་ང་ཚོ་གྲོང་ཁྱེར་ནང་ལ་ཡིན་པ་ཡིན་ན་ཅིག་སྨན་ཁང་ལ་འགྲོ་ཡ་སྟབས་བདེ་པོ་རེད། ད་ཡིན་ན་གྲོང་གསེབ་ལ་ད་ལྟ་ང་ཚོ་གྲོང་ཚོ་ནས་སྤུ་གུ་སྐྱེ་ག་ཤང་ལ་ཕྱིན་ནས་འདྲ། ཤང་ནས་རྫོང་ལ་ཕྱིན་པ་ཡིན་ན་ལས་དུས་ཚོད་དེ་མང་པོ་ལམ་ཁ་ཁ་ལ་དུས་ཚོད་མང་པོ་ཅིག་འགོར་དུས། དེ་འདྲ་ཡིན་དུས་གྲོང་ཚོའི་སྨན་པ་གཙོ་བོ་མི་སྣས་གསོ་སྐྱོང་བྱས་ཏེ་གལ་ཆེན་པོ་ཡིན་པ་ཧ་གོ་བྱས། དེ་ནས་2010ལ་འོ་འདྲ་ཚོགས་པ་བཙུགས་པ་ཡིན། རེད་རེད་རེད། དེ་འདྲའི་ཚོགས་པ་ཅིག་བཙུགས་ནས་ད་གཙོ་བོ་དེ་རྒན་ལགས་ཀྱིས་མ་བུ་བདེ་སྲུང་ཟེར་འོང་དེ་ལ་དེའི་ནང་ནས་ལས་ཀ་གཙོ་བོ་ན་རྒན་ཚོགས་པ་གི་སྤྱིར་བཏང་ཁོ་རའི་ཚོགས་པ་གི་ངོ་བོ་འདྲ་དེ་དེ་རིང་སང་ཉིན་གི་སྲིད་གཞུང་མ་ཡིན་པའི་གི་ད་དེ་རིང་ཟེར་དགོས་རེད་བ་རྒན་ལགས། རེད་རེད། མ་ཡིན་པའི་དེ་ནི་གི་དགེ་ལས་སྤྱི་ཚོགས་གི་ད་དམངས་ཁྲོད་གི་ཟེར་དགོས་རེད་ག་དགེ་ལས་གི་ཚོགས་པ་ཅིག་རེད་བ་རྒན་ལགས། རེད་རེད། སྤྱི་ཚོགས་ཕན་བདེ་ཚོགས་པ་རེད། ལགས་སོ་རྒན། ད་དེ་གི་གཙོ་བོ་དེ་གི་ཁ་ཕྱོགས་ས་དང་ལས་ཀ་གཙོ་བོ་དེ་ག་ནས་ག་ནས་ཁ་ཕྱོགས་ཡ། ད་ལྟ་ང་ཚོ་གཅིག་ནས་ང་ཚོ་རྣམ་གྲངས་བཞི་སྤེལ་གྱི་ཡོད་ལ། ལགས་སོ། དང་པོ་དེ་དེང་གི་སྔོན་ལ་ཞུ་ཡ་ནང་བཞིན་བྱས་ཤང་གྲོང་གི་ཨེམ་ཆི་དེ་2010ནས་འགོ་བཙུགས་བྱས་ད་ད་ལྟ་བར་དུ་ལོ་11བྱས་ཨེམ་ཆི་3600ལྷག་ཙམ་ཅིག་ཨོ་གསོ་སྐྱོང་། གསོ་སྐྱོང་བྱས། ད་ལྷ་ས་སྐད་ལ་ཨེམ་ཆི་ང་ཚོ་གི་སྨན་པ་ཟེར་རེད། ཨོ་རེད་བ། སྨན་པ་ད་ལྟ་དེ་འདྲ་མང་པོ་ཅིག་གསོ་སྐྱོང་བྱས། རེད། འདི་ནང་ནས་བརྒྱ་ཆ་50ཚང་མ་ལོ་ད་ལྟ་ང་ཚོའི་གྲོང་གསེབ་པའི་ཨེམ་ཆི་རེད། གྲོང་གསེབ་ནས་ཡིན་རྒྱུ། ད་ དང་ཨ་ནི་ད་ལྟ་འདི་ཟེར་བ་ད་ལྟ་ང་ཚོ་གྲོང་ཚོའི་སྨན་པ་50% རྒན་སྐྱོར་གྲོང་ཚོའི་ཨེམ་ཆི་བྱས། ཁོང་ཚོ་ད་ལྟ་ང་ཚོའི་སྤྱིར་བཏང་རྫོང་74། ཨོ། རྫོང་74་གི། 74་དང་ཨ་ནི་ང་ཚོ་ཤང་ཡིན་ན་683། 683། དང་ཨ་ནི་གྲོང་ཚོ་ཡིན་ན་2000་ལྷག་ཙམ་ཞིག་ཁོང་ཚོ་དེ་ག་ཚང་མ་ལོ་དེ་གའི་ནང་ལོགས་ལ་ཡོད་རེད་ལ། ང་ཚོའི་ད་ལྟ་སྦྱོང་བརྡར་ལ་ཡིན་པ་ཡིན་ན་ད་ལྟ་སྦྱོང་བརྡར་གཞན་དང་མ་འདྲ་བ་བྱས་བྱས། དུས་ཚོད་ཡིན་ན་ཉུང་ཤོས་ཟླ་བ་3། མང་ཤོས་ཟླ་བ་4། དེའི་ནང་ལ་རིག་པའི་གཞུང་ལུགས་དང་། ནད་ཐོག་དེ་ག་འདི་རྒན་ལགས་ཚང་མ་ལོ་ད་ལྟ་འདི་རེད་ལ། སྨན་ཁང་ཆེ་ཁག་ཁག་རེད་རེད་རེད། མཁས་པ་རྐྱང་རྐྱང་ཆེད་ལས་མཁས་པ། ཁྱེད་རང་ཚོ་གི་ད་ཁྲིད་འགྲོ་གི་གསོ་སྐྱོང་བཟོ་མཁན་གྱི་དགེ་རྒན་ཚོ། རེད། ཚང་མ་ལོ་སྨན་ཁང་ཆེ་ཁག་ཁག་གི་ད་ལྟ་བུད་མེད་ཚན་ཁག་བྱིས་པའི་ཚན་ཁག་ལགས་སོ་གི། དེ་ནས་ཁོང་ནད། ཚང་མའི་ནང་རེད། ཁོ་ཚོ་ཁྲིད་ནས་དེ་རིང་བཞུད་རིམ་ལ་མ་འགྲོ་དགོས་རེད་བ་གི་ལ། རེད། གཅིག་ནས་ད་ལྟ་ལྷ་ས་ལ་ཁོ་ཚོ་གྲོང་ཚོའི་སྨན་པ་དེ་ག་ནས་ལྷ་ས་ལ་བསྐོངས་བྱས་ཟླ་བ་4། ད་ལྟ་ང་ཚོ་ཡར་མར་གཤམ་སྐྱོད་ལས་བྱེད་ཀྱི་ཡོད། ཨོ་རེད་རེད། རྒན་ལགས་ཁོ་རང་ཚོ་རྒན་ལགས་40་ཞེ་གྲངས་ཅིག་ཡོད། ཁོ་རང་ཚོས་མར་སློབ་ཚན་ཁྲིད། ཨ་ནི་ང་ཚོ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་བྱས་ད་ལྟ་ང་ཚོའི་རིག་པའི་གཞུང་ལུགས། དེ་ནས་ནད་ཐོག་སློབ་ཚན་དེ་ག་ཚར་བ་སོང་ན་ཁོ་ཚོ་མར་གཤམ་སྐྱོད་བྱས་བྱས་ལས་ཀ་དངོས་སུ་འགོ་བཙུགས་ཡ། རེད་རེད་རེད། དེ་ནས་ང་ཚོས་རྒན་ལགས་ཁོ་རང་ཚོ་ཁྲིད་བྱས། གདན་འདྲེན་ཞུས་བྱས་གཤམ་ལ་ཕྱིན་བྱས་ཁོ་ཚོ་སྦྱོང་བརྡར་ཚར་བའི་རྗེས་ལ། ལས་ཀ་དེ་ག་འདྲས་ཡག་པོ་བྱུང་འདུག་ལས་ཀའི་ནང་དཀའ་ངལ་ག་ཚོད་འཕྲད་འདུག་ཡང་ཁོ་ཚོ་སྐྱིད་སྡུག་ག་ཚོད་བྱས་འདུག་དེ་ཚོའི་ང་ཚོས་ཡང་མུ་མཐུད་ཅིག་ལྟ་སྐྱོང་ད་ལྟ་སྐྱོང་ཟེར་རེད་ག་ཟེར་རེད་ད། མུ་མཐུད་གི་ལྟ་སྐུལ་ན་བྱེད་དགོས་ར། ད་ཡང་མཛུབ་སྟོན་བྱེད་ཀྱི། འོ་འདྲ་ལ་མཛུབ་སྟོན་བྱས། འོ་འདི་ཚོ་བྱེད་ཀྱི་ཡོད་ལ། དེ་ནས་ང་ཚོ་ད་ལྟ་འདི་ཟེར་བ་རེད་བ་ལ་ད་ལྟ་འཕྲོད་བསྟེན་ཁྱབ་བསྒྲགས། ཁྱབ་བསྒྲགས་བྱེད་ཡ་ལ། དཔེ་ཆ་བཞག་བྱས་མ་སྐྱེས་གོང་གི་བརྟག་དཔྱད་བྱེད་ཡ་གལ་ཆེན་པོ། སྐྱེ་རྗེས་བརྟག་དཔྱད་བྱེད་ཡ། སྤུ་གུ་འཁོར་བསྡད་དུས་ད་ལྟ་ང་ཚོ་འཚོ་བཅུད་ཁ་སྣོན་བྱེད་ཡ། རེད་རེད། དེ་ཚོའི་ལས་ཁྱབ་བསྒྲགས། དེ་ནས་ད་ལྟ་ང་ཚོ་འགོས་ནད་ན་ཚ་ཨེ་ཙི་ནད་ཡིན་ནའི་འདྲ་གློ་གཅོང་ནད། དེ་ཚོའི་ཁྱབ་བསྒྲགས་དེ་བྱེད་ཀྱི་ཡོད་ལ། དེ་བྱས་བྱས་ད་ལྟ་ང་ཚོས་དེ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་མང་ཚོགས་ཡིན་པའི་ན་ཚ་ཆུང་ཆུང་ན་ཚ་ཆེན་པོ་ཆགས་མགྱོགས་མང་པོ་འདུག་དེ་ཡིན་དུས་ཡང་ང་ཚོས་ཆེད་ལས་མཁས་པ་གདན་འདྲེན་ཞུས། སྨན་འཁྱེར་བྱས་ང་ཚོས་ཏིག་ཙི་ཅིག་ཐག་ད་ཐུང་ཤོས་དེ་ཉི་མ་གཅིག་ནང་ལོགས་ཡ། ཐག་རིང་ཤོས་ནི་ཉི་མ་བཅུ་གྲངས། ཡང་ཞིང་འབྲོག་ཁུལ་ལ་ཕྱིན་བྱས་རིན་མེད་བརྟག་དཔྱད་བྱེད་ཀྱི་ཡོད། རེད་རེད་རེད་རེད། དེ་ང་ཚོ་རྣམ་གྲངས་གཉིས་པ་དེ་ཡིན། དེ་རེད་དེ་རེད། དེ་ནས་ང་ཚོ་ད་ལྟ་2015་ནས་ཀྲུང་དབྱང་ནོར་སྲིད་ཀྱི་རྣམ་གྲངས་དེ་བྱས་བྱས་ང་ཚོས་འདི་བྱེད་ཀྱི་ཡོད་ལ། ད་ལྟ་བུད་མེད་དང་སྤུ་གུའི་དབང་པོ་སྐྱོན་ཅན་སླར་གསོ། འོ་འདི་གཅིག་རྣམ་གྲངས། བུད་མེད་དང་སྤུ་གུའི་དབང་པོ་སྐྱོན་ཅན་གྱི་རོགས་པ་བཟོ་ཡ་རེད། རེད། སླར་གསོ་བྱེད་ཡ། སླར་གསོ་གི། འོ་ལ་འོ་འདི་ལས་ཀ་2015་ནས། འགོ་བཙུགས། 15 16་ང་ཚོ་འདྲ་ལོ་གཉིས། དེ་ལ་ཡིན་པ་ཡིན་ན་ལ་དངོས་གནས་ཡང་ཕན་ནུས་མང་པོ་འདུག་ག་རེ་ཟེར་ན་2012་ལ་ང་ཚོས་ས་སྐྱ་ལ་ང་ཚོ་ཡང་འདི་འདྲས་གི་འདི་བྱས་པ་རེད། ད་ལྟ་འཕྲོད་བསྟེན་སླར་གསོའི་ཁྱབ་བསྒྲགས། འཕྲོད་བསྟེན་ཁྱབ་བསྒྲགས་དང་ད་ལྟ་རིན་མེད་གི་ད་ལྟ་ན་ཚ་ལྟ་ཡག་དེ་ཡིན་དུས་དེའི་སྐབས་ལ་ད་ལྟ་ཁོང་ཚོ་བསྡད་ས་འབྲོག་པའི་ཁུལ་རེད། དེ་ཡིན་དུས་སྤུ་གུ་ད་ལྟ་འདི་རུ་འདུག་བ། མངལ་སྐྱེས། མངལ་སྐྱེས་བྱས་བྱས་སྤུ་གུ་ཕལ་ཆེར་དཀའ་ལས་ཁག་པོ་རེད་ཤག་དབུགས་ལས་ཞེ་དྲག་མི་འདུག་དེ་ཡིན་དུས་ང་ཚོའི་དེ་དུས་ཀྱི་ད་ལྟ་བྱིས་པའི་ཚན་ཁག་རྒན་ལགས་ཡོད། རྒན་ལགས་ཁོ་རང་དང་ད་ལྟ་ང་ཚོའི་གི་གྲོང་ཚོའི་ཨེམ་ཆི་ཁོ་གཉིས་མཉམ་པོ་གིས་སྤུ་གུ་དེ་སྐྱོབ་ཐུབ་བྱས་སྤུ་གུ་དེའི་མིང་ལ་ཤི་ལོ་ཟེར། མིང་ལ་ཤི་ལོ་ཟེར་ད། མིང་ལ་ཤི་ལོ། ཨོ་ཁོ་ཕལ་ཆེར་ཟླ་བ་9་ལ་ནང་ལ་འདུག་མི་འདུག་ནི་སྔོན་ལ་སྐྱེས་འོང་ར་རྒན་ལགས། རེད། ཟླ་བ་8་ཙམ་ནས་རེད། མིང་ལ་ཤི་ལོ་ཟེར། ལགས་སོ་གི། དེ་2012་ལ་རེད། དེ་ནས་2015་ལ། 2016་ལ་ང་ཚོ་ཡང་ས་སྐྱ་ལ་ཡང་ད་ལྟ་འཕྲོད་བསྟེན་ཁྱབ་བསྒྲགས་དང་རིན་མེད་ཀྱི་སྨན་བཅོས་བྱེད་གར་འགྲོ་དུས་ཏག་ཏག་ཁོང་ཚོ་ད་ལྟ་བུ་མོ་དེ་གི་པཱ་ལགས་ཀྱིས་ཡང་ང་ཚོ་ཚོགས་པ་སླེབས་པ་ཧ་གོ་དུས། དེ་དུས་ཁྲིད་སླེབས། དེ་དུས་བུ་མོ་དེ་ལོ་5་སླེབས་ཤག་ལོ་5་སླེབས་ད་ཡིན་ནའི་དེ་དུས་ག་རེ་ཟེར་ན་སྤུ་གུ་མངལ་སྐྱེས་ཡིན་དུས། སྤུ་གུའི་ཀླད་པ་ལ་ཏིག་ཙི་སྐྱོན་ཡིན་དུས། གོམ་པ་རྒྱབ་ཐུབ་མི་འདུག་སྐད་ཆ་ལས་མི་སུ་ཐུག་ནས་ལས་ཨ་མ་ཨ་མ་ལབ་པའི་མི་ཤེས། ཚིག་མང་པོ་ཤེས་ཀྱི་མི་འདུག་ལོ་5་རེད་ན་ད་རུང་དེ་སེམས་མ་ཐུབ་ན། དེ་ནས་དེ་ན་དེ་བླུགས་ཤེས་ཤག་ད་ལྟ་ང་ཚོ་སྤུ་གུ་གོམ་པ་རྒྱབ་ཡག་འཁོར་ལོ་བྱུས་པ། འོང་དེ་ན། ཏག་ཏག་ང་ཚོ་2015་ལ་ད་ལྟ་དེ་ཡོད་རེད་བ། ད་ལྟ་སྤུ་གུའི་གི་ད་ལྟ་དེ་གསོ་སྐྱོང་། ད་དེ་གི་སླར་གསོ། སླར་གསོ་བཟོ་ཡི་དེ་རེད། ལ་ལོ་དེ་རྣམ་གྲངས་དེ་ཡོད་དུས། བདེ་གསོ་བཟོ་ཡི། ཏག་ཏག་ད་ལྟ་བུ་མོ་དེ། ང་ཚོའི་དེ་ན་དེ། རྣམ་གྲངས་འདི་ནང་དེ་ཡར་བཅུག་བྱས་ལོ་གཅིག་ཁོ་རང་པཱ་ལགས་ཨ་མ་ལགས་ཁོ་གཉིས་གཉིས་རེས་མོས་རེས་མོས་བྱས་བྱས་ཏག་ཏག་ང་ཚོའི་ལྷ་ས་ལ་ཁྲིད་ཡོང་། ཁྲིད་ཡོང་། ལགས་སོ། ཨ་ནི་ལོ་གཅིག་དེ་ནས་ང་ཚོས་འདི་བྱེད་དུས་དངོས་གནས་ཡང་འདི་ལ་གལ་སྲིད་ང་ཚོ་ཀླད་པ་སྐྱོན་ཤུགས་ཆེན་པོ་ཡོད་ན་ཕལ་ཆེར་འདི་སླར་གསོ་དེ་ཕན་ཐོགས་ཡོད་མ་རེད། ད་ཡིན་དུས་ད་ལྟ་ཤི་ལོ་ཡིན་པ་ཡིན་ན་བུ་མོ་ལོ་5་ཕྱིན་སྐྱོ་དེ་ཤུགས་ཆེན་པོ་རེད་མི་འདུག་ཨ། དེ་ནས་གོམ་པ། སླར་གསོ་བཟོ་ན་བཟོ་ཆོག་གི། བཟོ་ཆོག་ཡ་དེ་རེད་ཤག་གོམ་པ་ཡག་པོ་རྒྱབ་ཤེས། དེ་ནས་སྐད་ཆ་ལ་ཡིན་པ་ཡིན་ན་ལས་ཚིག་མང་པོ་ཤེས་ཀྱི་འདུག་ཨ། ད་འགྱུར་བ་ཤུགས་ཆེན་པོ་ཕྱིན་སོང་། དེ་ནས་ང་ཚོ་2018 19 20། ད་ལྟ་ཀྲུང་དབྱང་ནོར་སྲིད་ཀྱི་ད་ལྟ་རྒན་གསོ་ཁང་གི་ད་ལྟ་འདི་ཟེར་བ་ཞབས་ཞུ་བྱས་ནས་རྒན་གོག་ལ་ཁོ་རང་ཚོ་ལ་འདི་ཞིག་སྤྲད་པ་རེད། ད་ལྟ་སྦྱོང་བརྡར་ཅིག་ག་རེ་ཟེར་ན་རྒན་གསོ་ཁང་ཚང་མའི་ནང་ལོགས་ལ་ད་ལྟ་ང་ཚོ་ཨེམ་ཆི་ཡོད་རེད་དེ་ལས། ད་ཡིན་ན་ལ་ཨེམ་ཆི་གཅིག་གིས་རྒན་གོག་མང་པོ་ཅིག་ལྟ་ཡག་ལ་དཀའ་ལས་ཁག་པོ་རེད་པ། རེད་རེད་རེད། དེ་ཡིན་དུས་ང་ཚོ་ཁོ་རང་ཚོ་ལ་ཞབས་ཞུ་གནང་མཁན་ལ་ཁོ་རང་ཚོ་ལ་ཡང་དེ་སྦྱོང་བརྡར་ཅིག་སྦྱོང་བརྡར་ཡིན་ན་དཔེ་ཆ་བཞག་བྱས་ཁྲག་ཤེད་ལྟ་ཡག་དེ་ནས་ད་ལྟ་ཚ་བ་ལྟ་ཚ་གྲང་ལྟ་ཡག་དེ་ནས་སྨན་ཡིན་པ་ཡིན་ན་ད་ལྟ་ང་ཚོ་བྱམས་པའི་སྨན་བེད་སྤྱོད་བྱེད་ཡག་དེ་ནས་ཁོང་ཚོ་ལ་འཕུར་མཉེད་བཏང་ཡག་དེ་འདྲས་ཅིག་ལོ་3་བྱས་པ་ཡིན་ལ། ད་ལྟ་ང་ཚོས་2017་ལ་འགོ་བཙུགས་བྱས་ད་ལྟ་སྤུ་གུ་ཟླ་བ་6་ནས་36་གི་ད་ལྟ་ང་ཚོའི་གི་འདི་ཟེར་བ་སློབ་གསོའི་སྤུ་གུའི་གི་སློབ་གསོ་ཅིག་གི་འདི་འདྲས་ཅིག་ནང་ད་ཟླ་བ་3་ནས་འགོ་བཙུགས། ཟླ་བ་6་ནས་ཟླ་བ་36། ཟླ་བ་6་ནས་ཟླ་བ་36་ལ། རེད། འདི་འདྲས་ཅིག་གི་ དེ་ག་འདྲས་ཅིག་ཡིན་ནམ་ད། དེ་ཡིན་ན་འདི་རེད་ལ། 2017་ལ་ད་ལྟ་འདི་ཆུ་ཡོད་ལ། ང་ཚོ་པེ་ཅིང་ལ་ཡིན་སྐྱོ་གི་ད་ལྟ་འདི་འདྲས་རེད། ཁེ་ལས་པ་ཀྲུང་ཆིང་ཁེ་ལས་ཚོགས་པ་ཅིག་ལགས་སོ་གི། ཁོ་རང་ཚོ་ཡིན་པས་ན་ང་ཚོའི་རྣམ་གྲངས་ལ་2013་ནས་བྱ་རོགས་གནང་གི་ཡོད་རེད། ལགས་སོ་གི། དེ་ཡིན་དུས་2017་ལ་ཁོ་རང་ཚོ་ད་ལྟ་ང་ཚོའི་དེ་ད་ལྟ་གྲོང་ཚོའི་སྨན་པ་སྦྱོང་བརྡར་དེ་གས་ག་འདྲས་སྤེལ་གྱི་འདུག་ཁོ་རང་ཚོ་ཅིག་ལྟ་སྐུལ་ལ་ཕེབས་སོང་། དེ་ཕེབས་དུས་ཁོ་རང་ཚོའི་སྙིང་པོ་འདི་འདུག་ག་ལ། ད་ལྟ་ང་ཚོ་ཀྲུང་གོ་འཕེལ་རྒྱས་ཐེབས་རྩ་ལྷན་ཚོགས། ཁོ་རང་ཚོས་དེ་འདྲས་ཞུས་ཤག་ཁོ་རང་ཚོ་དེ་ག་ག་རེ་རེད་འདུག་ཟེར་ན། སྤུ་གུ་ཟླ་བ་6་ནས་36་བར་གི་ད་ལྟ་ང་ཚོ་སྤུ་གུའི་སློབ་གསོ་སྤྲད་ཡག་ལ་རྣམ་གྲངས་གཙོ་བོ་ཞིག་གནང་གི་འདུག་ག་ལ། ཏག་ཏག་ཁོ་རང་ཚོ་མཉམ་པོ་མ་གི་སྙེ་མོ་ལ་ཕྱིན་པ་རེད། སྙེ་མོ་ཕྱིན་ང་ཚོའི་ད་ལྟ་གྲོང་ཚོའི་ཨེམ་ཆི་དང་ལས་ཐུག་དེ་ནས་ཏག་ཏག་ང་ཚོའི་ཁོ་རང་ཚོ་གི་རྣམ་གྲངས་དེ་མ་གི་སྙེ་མོ་ལ་སྤེལ་ན་ག་འདྲས་འདུག་བསམ་བསམ་ང་ཚོ་ཅིག་བརྟག་དཔྱད་བྱས་ཚོད་ལྟ་བྱས་པས། ལགས་སོ་གི། ཚོད་ལྟ་བྱེད་དུས་ད་ལྟ་ང་ཚོ་ཁྱིམ་ཚང་ནང་ལོགས་འགྲོ་དུས་སྤུ་གུ་ད་ང་ཚོ་ཕ་གིའི་སྤུ་གུ་དེ་ཡིན་པ་ཡིན་ན་ད་ལྟ་ང་ཚོའི་ས་ཆ་གཞན་དག་དང་གཅིག་པ་རེད། མང་པོ་ཅིག་ལོ་ཆུང་ཆུང་དེ་གས་གྲོང་ཁྱེར་ནང་ལོགས་ལ་ལས་ཀ་བྱེད་ག་མང་པོ་ཅིག་རྒན་གོག་གིས་ལྟ་གི་ཡོད་རེད་བ། དེ་ཡིན་དུས་ཁ་ཤས་སྤུ་གུ་ལོ་3-4་སྐད་ཆ་མ་བཤད་པ་ཡིན་ན་ལས་རྒྱུན་ལྡན་ཅིག་ ཡིན་ནོ་ཤ་དེ་ར། འོ་འདྲས་ཅིག་གི་བསམ་བློ་ཅིག་ལགས་སོ། མདོག་ཁ་ཤས་ཡིན་ན་རྒན་གོག་གིས་ངའི་སྤུ་གུ་ལོ་4་སླེབས་སྐད་ཆ་བཤད་ཀྱི་མེད། ཡིན་ན་སྤུ་གུ་བསོད་བདེ་ཆེན་པོ་རེད་ཟེར་འདྲས། ཨ་ནི་སྤུ་གུ་དེ་གས་ང་ཚོ་མི་ཡིན་འདྲས་མང་པོ་ཅིག་མཐོང་དུས་ཚང་མ་ལོ། དེ་ཅིག་ལོ་སྐད་ཆ་མ་བཤད། མ་བཤད། རྒན་གོག་རྒྱབ་ལོགས་ལ། བཀབ་ནས་སྐྲ་ཐུང་བཤད་ནས། སྐད་ཆ་བཤད་རོགས་བྱེད་མི་འདུག་ལགས་སོ་གི། དེ་ཡིན་དུས་ཁོ་རང་ཚོ་གི་འདི་བསམ་བྱུང་། གལ་སྲིད་ང་ཚོའི་རྣམ་གྲངས་འདི་འདྲ་གྲོང་ཁྱེར་ནང་ལ་ཡིན་པ་ཡིན་ན་ད་ལྟ་ང་ཚོའི་བྱིས་པའི་གི་ད་ལྟ་ང་ཚོ་བུ་ཆུང་ཁང་ལ་མ་འགྲོ་གོང་གི་སློབ་གསོ་འདི་གས་ ཡག་པོ་ཡོད་རེད་བ། ཡག་པོ་ཡོད་རེད་བ། ད་ཡིན་ན་གྲོང་གསེབ་ལ་འདི་འདྲས་མེད་དུས། ད་མི་ང་ཚོའི་ད་ལྟ་རྣམ་གྲངས་གཙོ་བོ་བྱས་ན་འཕྲོད་བསྟེན་རེད། ད་ཡིན་ན་ལ་ཡང་འདི་འདྲས་ཅིག་ག་རྣམ་གྲངས་ཅིག་གལ་སྲིད་གྲོང་གསེབ་ཁུལ་ལ་སྤེལ་ཐུབ་ན་ཡག་པོ་ཡོང་པ་བསམ་བྱས། ང་ཚོས་ལོ་གཅིག་འདི་དེ་རྣམ་གྲངས་ཚོད་ལྟའི་རྣམ་གྲངས་འདི་ནང་ལོགས་ལ་སྤུ་གུ་འཛུལ་ཞུགས་བྱེད་མགྱོགས་འདི་ག་ད་འགྱུར་བ་ཟེར་བ་རེད་བ། ལོ་གཅིག་ནང་ལ་དངོས་གནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་རེད་ཤག་རྗེས་ལ་ལོ་གཉིས་པ་འདི་དེ་ཁོ་རང་ཚོ་ཡང་ལྟ་སྐོར་ལ་ཕེབས་བྱས། ཡང་ང་ཚོ་རང་ཅག་ད་ལྟ་ང་ཚོ་རྣམ་གྲངས་འདི་ནང་འཛུལ་ཞུགས་བྱེད་མགྱོགས་སྤུ་གུ་འདི་ག་ལ་ལྟ་ག་འགྲོ་དུས། དངོས་གནས་ཧང་སངས། འདི་ངའི་ནང་བཞིན་བྱས་བྱས་འདྲ་ངོ་ཚ། སྐད་ཆ་བཤད་ཕོད་མཁན་རེད། སྐད་ཆ་བཤད་ག་རེ་ཟེར་ན་ང་ཚོ་སྐད་ཡིག་གཉིས་ཀ་ནས་སློབ་ཚན་ཁྲིད་དགོས་རེད། ཁོང་ཚོ་བོད་སྐད་དེ་ག་ནས་སློབ་ཚན་ཁྲིད་ཡག་དེ་ག་ཚང་མ་ལོ་ད་ལྟ་འདི་རེད། ཟླ་བ་6་ལ་ག་རེ་བསླབ་ཀྱི་ཡོད། ལོ་གཅིག་ལ་ག་རེ་བསླབ་ཀྱི་ཡོད། ལོ་གཉིས་ལ་ག་རེ་བསླབ་ཀྱི་ཡོད། དེ་ག་ནས་བསླབ་གནས་དེ་ག་ཚང་མ་ལོ་ད་ལྟ་ང་ཚོའི་གྲོང་ཚོའི་གི་མི་རེད། ཁོ་རང་ཚོ་ཚང་མ་ལོ་དཔེ་ཆ་བཞག་བྱས་སློབ་གྲྭ་མ་མཐའ་ས་ལས་ལོ་རིམ་9་པ་ཐོན་མགྱོགས། དེ་འདྲས་ཅིག་གི་ད་ལྟ་ཆ་རྐྱེན་དེ་ཡོད་རེད། དེ་ག་ནས་ཁོང་ཚོ་ཡིན་པ་ཡིན་ན་ལས་ཁོང་ཚོ་སྦྱོང་བརྡར་མང་པོ་ཐེབས་རྩ་ལྷན་ཚོགས་ཕར་ནས་སྦྱོང་བརྡར་མང་པོ་སྤྲད་བྱས། ཨ་ནི་ལས་ཀ་དེ་བྱེད་བཅུག་ཡ། དེ་ཡིན་དུས་ཁོང་ཚོའི་གི་སློབ་ཚན་ཁྲིད་སྟངས་ཁོ་ར་དེ་རེད། ཁོ་ལོ་ལ་དཔག་པའི་སློབ་ཚན་ཁྲིད་ཡ། དེ་ནས་ད་ལྟ་ཁོ་རང་ཚོ་ཕེབས་དུས་ལས་སྤུ་གུ་ལ་དཔེ་ཆ་བཞག་བྱས་གཞས་བཏང་ཟེར་ནས་གཞས་བཏང་། ཨ་ནི་ཕར་ཚུར་སྐད་ཆ་བཤད་ཡ་ལས་ངོ་ཚ་མ་བྱས་པ་བྱས། མི་བཅུ་གྲངས་འདྲ་ཁང་པའི་ནང་འཛུལ་ཡོང་བྱས། ད་ལྟ་ང་ཚོ་པར་ཆས་འདྲ་མདུན་ལ་བྱས་བྱས་སློབ་ཚན་ཁྲིད་དེ་ནས་སྤུ་གུ་ལ་འདི་བྱེད་ཀྱི་མི་འདུག་ག་སོང་རེད་ཅིག་མི་སྟོབས་ན་འདི་ག་ཡོད་ན་ལས་ངོ་ཚ་བྱེད་ཡ་དང་དེ་འདྲས་ག་མི་འདུག་བོད་ལྗོངས་མ་བུ་བདེ་སྲུང་མཐུན་ཚོགས་ཀྱི་ཚོགས་གཙོ་པད་མ་དབྱངས་ཅན་ལགས་ནི་ཕྱི་ལོ་1977་ལོ་ཡི་ཟླ་བ་8་པར་གནས་མཆོག་ལྷ་སར་སྐྱེས། ཆུང་དུས་ནས་གཞུང་རིག་སྣ་མང་ལ་འབད་བརྩོན་བྱས་ཏེ་རང་གི་ཕུགས་འདུན་འཚོ་བའི་ལམ་དུ་བསྐྱོད། ཕྱི་ལོ་2010་ལོ་ཁོང་དང་རོགས་པ་གཞན་གཉིས་ཀྱིས་བོད་རང་སྐྱོང་ལྗོངས་མ་བུ་བདེ་སྲུང་མཐུན་ཚོགས་བཙུགས་ཤིང་། རྒྱལ་ཡོངས་ས་གནས་ཁག་གི་རོགས་སྐྱོར་ལ་བརྟེན་ནས་པད་མ་དབྱངས་ཅན་གྱིས་སྣེ་ཁྲིད་དེ་གྲོང་ཚོའི་སྨན་པའི་གསོ་སྦྱོང་དང་གཤམ་གསལ་འོས་འགན་སྨན་བཅོས། བྱིས་པའི་སློབ་གསོ། མ་བུ་བདེ་སྲུང་སོགས་དགེ་ལས་རྒྱ་སྐྱེད་སྤེལ་བས་ཞིང་འབྲོག་མི་དམངས་ཀྱི་དགའ་བསུ་ཆེན་པོ་ཐོབ་པ་མ་ཟད། ཕྱི་ལོ་2021་ལོའི་ཕྱི་ཟླ་9་པར་པད་མ་དབྱངས་ཅན་ལ་ཀྲུང་ཧྭ་དགེ་ལས་དཔེ་བཟང་མི་སྣའི་བྱ་དགའ་ཐོབ་པ་རེད། དཔེར་ན་དང་པོ་རྒན་ལགས་ཁྱེད་རང་ཨ་མ་རེད། ཁྱེད་རང་ལ་སྤུ་གུ་སྐྱེས་མྱོང་རེད། ང་ཚོ་ དུ་ཞིང་འབྲོག་ས་ཆ་གི་ད་དཔེ་སྤུ་གུ་སློབ་གསོ་སྤྲད་པའི་སྐབས་སུ་དུས་རྒྱུན་དུ་ད་མ་བུ་བདེ་སྲུང་གི་ཐད་ནས་བཤད་པ་ཡིན་ན་རྒན་ལགས་གཞི་རིམ་ལ་ལྟ་འདུག་དེ་ལ་གནད་འགག་ཆེ་པོ་ན་གནད་འགག་ན་ཟེར་དགོས་རེད་བ། གནད་དོན་འདྲ་ཆེ་ཤོས་ག་རེ་ག་རེ་འདུག་དཔེར་ན་དང་པོ་ཨ་མ་གཅིག་གི་ངོས་ནས་སྤུ་གུ་ཟླ་བ་9་གི་འཁོར་གི་རྗེས་ཀྱི་དུས་སྐབས་དང་མ་སྐྱེ་བའི་གི་དུས་སྐབས་འདྲ་ལ་ཨོ་ད་རུང་འདི་ཚོ་གི་ཐད་ནས་ལ་གཟབ་གཟབ་བྱེད་དགོས་ཡ་འདུག་བསམ་གྱི་ན་རྒན་ལགས་ཀྱི་མྱོང་ཚོར་ཆེ་ཤོས་ན་ག་འདྲ་ཞུ་ཡ། ད་ལྟ་གྲོང་ཚོའི་ཁུལ་ཨ་འདྲ་རེད་ཤག་ལ། གཅིག་ནས་ང་ཚོ་ད་ལྟ་མ་བུ་ཤི་ཚད་མར་མར་བཏང་ཡ་ད་ལྟ་ང་ཚོའི་ཨེམ་ཆི་སྦྱོང་བརྡར་བྱེད་དགོས་རེད། ད་འདི་གཅིག་པོ་གི་དེ་ཕན་ཐོགས་མི་འདུག་ཡིན་གཅིག་མིན་གཅིག་ད་ལྟ་ང་ཚོའི་ནང་མིའི་གོ་རྟོགས་དང་སྦྲུམ་མ་སོ་སོའི་གོ་རྟོགས་དེ་ཚོ་དཔེ་ཆ་བཞག་བྱས་ང་ཚོ་ད་ལྟ་མང་པོ་ཅིག་འདུག་ཁོ་ཚོ་སྤུ་གུ་སྐྱེ་ཡ་དེ་ཅིག་གནས་ཚུལ་ཆེན་པོ་མེད་པ་ཆུང་ཆུང་ཅིག་དེ་ད་ནང་ལ་སྐྱེས་བཞག་ནའི་ད་ག་རེད་བསམ་བསམ་འདྲ། ཁ་ཤས་ལ་ང་ཚོས་དཔེ་ཆ་བཞག་བྱས་སྤུ་གུ་སྐྱེ་དུས་ཡིན་པ་ཡིན་ན་མ་སྐྱེ་གོང་གི་བརྟག་དཔྱད་ཐེངས་མ་དགུ་བྱེད་དགོས་རེད། སྐྱེ་མཆེད་བརྟག་དཔྱད་ཐེངས་མ་གསུམ་བྱེད་དགོས་རེད། སྤུ་གུ་མ་སྐྱེ་བའི་སྔོན་ནས་ལ་བརྟག་དཔྱད་དགུ་འདྲ་ཞིག་རེད། འདྲ་ཡིན་དུས་ཁ་ཤས་ཀྱི་རྒན་གོག་དེ་འདྲ་གི་ང་སྔོན་མ་ སྤུ་གུ་མང་པོ་སྐྱེས་མྱོང་། མང་པོ་སྐྱེས་མྱོང་ཡོད། བརྟག་དཔྱད་བྱེད་མྱོང་མེད། སྤུ་གུ་ཚང་མ་ཐང་ཐང་ཡིན། ངའི་མནའ་མ་ཡིན་ནའི་ཡིན་གཅིག་མིན་གཅིག་དེ་འདྲའི་བརྟག་དཔྱད་བྱེད་ཡོད་མ་རེད། ཁོ་ཚོ་ཡིན་པ་ཡིན་ན་ད་ལྟ་སྐད་ཆ་དྲིས་དུས་ན་གྲོང་ཚོ་འདི་ནས་མར་ཐོན་མྱོང་མེད་མཁན། སོ་སོའི་གཡས་གཡོན་ལ་དེ་འདྲའི་གནས་ཚུལ་བྱུང་མེད་མཁན། དེ་ཡིན་དུས་མཚམས་མཚམས་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་གྲོང་ཚོ་གཞན་དག་ལ་གནས་ཚུལ་ག་རེ་ལྷག་ཡོད་མེད། དེ་ག་འདྲ་ཁོ་ཚོ་རི་མོ་ད་དེ་འདྲས་བསྟན་བྱས། ཁོ་ཚོ་ལ་བརྟག་དཔྱད་བྱེད་ཡ་གལ་ཆེན་པོ་ཡིན་པ། སྨན་ཁང་ལ་སྐྱེལ་ཡ་གལ་ཆེན་པོ་ཡིན་པ། གལ་སྲིད་ནང་ལ་སྐྱེས་པ་ཡིན་པ་ཡིན་ན་ཨོ་ཡིན་གཅིག་མིན་གཅིག་ལས་ཨེམ་ཆི་ཞིག་ཡོད་པ། ད་ཡིན་ན་ད་ལྟ་ཡིན་པ་ཡིན་ན་ད་ལྟ་ང་ཚང་མ་ལ་སྨན་ཁང་ལ་སྐྱེལ་ཡ་དེ་རེད། རེད་རེད་རེད། དེ་ཡིན་དུས་ཨ་ནི་ཡང་ཁ་ཤས་མཚམས་མཚམས་དེ་ཡོང་གི་དཔེ་ཆ་བཞག་བྱས་གྲོང་ཚོ་ནས་སྨན་ཁང་ལ་འགྲོ་བའི་གི་ལམ་བར་ལ། རེད་རེད་རེད། ཡང་དེ་འདྲས་སྐྱེ་ཡ་ཡིན་དུས་ཡིན་གཅིག་མིན་གཅིག་ག་རེ་ཟེར་ན་གྲོང་ཚོའི་ཨེམ་ཆི་ཡིན་པ་ཡིན་ན་ཨ་ལས་ག་འདྲ་མོ་ག་འདྲ་ཡིན་ན་ལས་དེ་བྱེད་ཐུབ་རེད་བ། རེད་རེད་རེད་རེད། ཁོ་སྐྱེས་པ་ཡིན་ན་གནས་ཚུལ་ཨ་ལས་སྐྱེ་མཆེད་མཁྲེགས་ཤོས་དང་དེ་འདྲས་གི་མ་ཡོང་ཡ་བྱས་ཨེམ་ཆི་ཡིན་དུས་ཨ་ལས་དེ་ཚོ་བརྟག་དཔྱད་བྱས་དེ་གལ་ཆེན་པོ་གཅིག་རེད་ཤག་འདི་ནས་ད་ལྟ་ང་ཚོའི་ད་ལྟ་ཁ་ལག་འཚོ་བཅུད་སྒང་ལ་ཅིག་དོ་སྣང་སྤྲད་ཡ། བཟའ་ག་འདི་ཉན། བཟའ་ག་འདི་བཟའ་མི་ཉན་གྱི་ག་འདི་ཡིན། དེ་ལ་ཕན་གྱི་ག་འདི་ཡིན། རེད་རེད། དེ་ཚོ་དཔེ་ཆ་བཞག་བྱས་ཁ་ཤས་ནི་འདྲ་བྱེད་ཀྱི་ཡོད་ལ། དཔེ་ཆ་དེ་རིང་སྤུ་གུ་སྐྱེས་ཚར་ན་ཉི་མ་གཉིས་ཙམ་ནས་ཞིང་ལས་བྱེད་ག་འགྲོ་ཡ། འོ་འདི་འདྲའི་གནས་ཚུལ་ཡོང་གི། ད་ལ་ག་འདྲ་ཡིན་ན་ལ་ང་ཚོ་ངལ་གསོ་དེ་ཕར་ཡག་པོ་རྒྱབ་ཡ། ཨ་མ་ལགས་ཅིག་གྲོང་གསེབ་ནས་བུ་མོ་ཅིག་ཁྲིད་གྲོད་ཁོག་ཏོག་ཙམ་མ་བདེ་བ་བྱས་བྱས་བུ་མོ་ཁྲིད་སླེབས་བྱས་སྨན་ཁང་ལ། སྨན་ཁང་ཁྲིད་སླེབས་དུས་ཨ་ནི་ད་ལྟ་ང་ཚོ་སྐྱེ་བསུ་སྐྱེལ་ཁང་ནང་ལ། རེད་རེད་རེད། ཡར་ཁྲིད། དེ་ནས་ད་ལྟ་ང་ཚོའི་ཨེམ་ཆི་ལགས་མར་ཡོང་བྱས་ཨ་མ་ལགས་དེ་ལ་ཨ་ནི་བུ་མོ་ཆང་ས་བརྒྱབ་ཚར་བ་རེད་པས་ཟེར་དུས། བུ་མོ་ཆང་ས་བརྒྱབ་ཡ་ཕར་བཞག་བྱས། ཨ་མ་ལགས་ཁྱོད་རང་བུ་མོ་དགའ་རོགས། གཉེན་སྒྲིག་བཟོ་ཚར་ཨ་རེད། གཉེན་སྒྲིག་བཟོ་མི་བྱེད་ཕར་ཡོད་ཤོག་དགའ་རོགས་ལ་མེད་ཟེར། དགའ་རོགས་ལ་མེད། ཡ། ཨ་ནི་ཨ་འདྲ་ཡིན་གྱི་མ་རེད། ག་རེ་ཟེར་ན་སྤུ་གུ། ཁོག་པའི་ནང་ནས་སྤུ་གུ་ཟླ་བ་8། སྤུ་གུ་མེད་པ་བྱས་ཚར་ཤག་ཨོ། ཟླ་བ་8་རེད། ད་རུང་སྤུ་གུ་ཤི་ཚར་འདུག་ནང་ལ། སྤུ་གུ་ཧོ་ག་རེ་ཟེར་ན་ད་ལྟ་གྲོང་གསེབ་ཡིན་ན་ང་ཚོ་ཕྱུ་པ་ཏོག་ཙམ་མཐུག་པོ་སྣམ་བུའི་ཕྱུ་པ། རེད་རེད། ཕྱུ་པ་ཟེར་ད་ང་ཚོ་ཟེར་བོད་གི་འདི་ར་དཀར་བ་ཕར། རེད། སྐེ་རགས་དེ་དམ་པོ་ཅིག་ཕར་བསྡམས་བྱས་སོང་། བྱེད་དུས་སྤུ་གུ་ཁོག་པའི་ནང་ནས་མེད་པ་བྱས་ཚར་འདུག་ཨ་ནི་སྤུ་གུ་འདུག་ཟེར་ན། ཨ་མ་ལགས་འདི་ཡིད་མ་ཆེས་པ་བྱས་བྱས། སྤུ་གུ་ཅིག་ད་ཡིན་གྱི་མ་རེད། ངའི་བུ་མོ་ནམ་རྒྱུན་སྟབས་བདེ་ཐུག་པ་འཐུང་ཡ། ཟ་ཡ་དགའ་པོ་རེད་རེད་རེད། སྟབས་བདེ་ཐུག་པ། ང་ཚོ་རྒྱ་གི་ཟེར་ན་ཁོའི་ཚ་མེད་མང་པོ་ཟ་གི་ཡོད་ས་ར། འོ་འདི་འདྲ་རེད། འོ་འདི་མང་པོ་ཟ་དུས་འདི་གས་ཅིག་ན་ཚ་བཟོ་མགྱོགས་མེད་འགྲོ། རྗེས་ལ་ང་ཚོའི་སྤུ་གུ་དངོས་སུ་མདུན་ལ་མིག་བསྟན་དུས་གཞི་ནས་ཡིད་ཆེས་ཡ། འདི་འདྲས་ཡོང་གི། གཅིག་ན་སྤུ་གུ་འཁོར་རྒྱུ་ཧ་མི་གོ། གཉིས་ན་ལ་སྤུ་གུ་ཤི་ཚར་རྒྱུ་ལ་ཧ་མི་གོ། རེད། འོ་འདི་འདྲས་གནས་ཚུལ་ཡོང་གི། དེ་ཡིན་དུས་ང་ཚོས་འདི་གས་ཚང་མའི་སྒང་ལ་ང་ཚོ་ཕ་མའི་ངོས་ནས་ལས། དངོས་གནས་ཅིག་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་ལ། ངོ་མ་རེད། ངོ་མ་རེད། ད་ལྟ་ང་ཚོའི་གྲོང་ཚོའི་ཨེམ་ཆི་དེ་སྔ་ཡིན་ན་ང་ཚོ་ད་ལྟ་གྲོང་ཚོའི་ཨེམ་ཆི་བསྡུ་ཡ་ལ་ལོའི་ཚད་གཞི་ཅིག་ཡོད། ལོ་ཡིན་ན་ང་ཚོ་ལོ་45། ག་རེ་ཟེར་ན་ང་ཚོའི་ལོ་དེ་ལོ་ཚད་བཟོ་ཡ་དེ་ད་རིག་པའི་གཞུང་ལུགས་ཅན་རྒན་ཁྱོད་ཚོ་གི་སྦྱོང་བརྡར་སྤྲད་དགོས་དེ་སྦྱོང་བརྡར་ནང་ཞུགས་མཁན་དེ། ཞུགས་མཁན་དེ་ཚོའི་གྲོང་ཚོའི་ཨེམ་ཆི་གི་ལོ་45། ག་རེ་ཟེར་ན་གཙོ་བོ་ང་ཚོས་འདི་བསམ་བློ་གཏང་གི་ཡོད་པ། ནད་ཐོག་ལག་ལེན་སྨན་ཁང་ནང་ལོགས་ཡིན་དུས། ཉི་མའི་གུང་ལས་ཀ་བྱས་མཚམས་མཚམས། ཡང་དགོང་དག་མཚན་ལས་སྡོད་བྱས། དེ་འདྲ་དུས་གཟུགས་པོས་ཏག་ཏག་བསྡད་ཀྱི་མ་རེད་བསམ་བྱས་ད་ལོ་ཆུང་ཙམ་ཅིག་དེ་ཡིན་དུས་ང་ཚོའི་ད་ལྟ་སྦྱོང་བརྡར་2010་སྦྱོང་བརྡར་ཅིག་ནང་ལོགས་ལ། རྒན། དེ་དུས་ང་ཚོས་ག་རེ་ཟེར་ན་ཤོག་གུ་དེ་ཚོའི་ནང་ལོགས་སོ་སོའི་མིང་དང་ལོ་དང་ཚང་མ་ལོག་བྲིས་ཡོད་རེད་བ། ལོ་45་ཕྱིན་མཁན་རྐྱང་རྐྱང་རེད་ཤག་དེ་ནས་མ་གིར་དངོས་སུ་སྦྱོང་བརྡར་ཚུགས་དུས། ཏོག་ཙམ་རྒན་གོག་ཅིག་སྐྲ་དཀར་པོ་ཅིག་དེ་འདྲས་ཞིག་འདུག་གྲོང་ཚོའི་ཨེམ་ཆི། ལགས་སོ། ཁོ་རང་ཚུར་སྐད་བཏང་བྱས་སྐད་ཆ་དྲིས་དུས་ཁོ་རང་ལོ་62་སླེབས་འདུག་སྙེ་མོ་ནས་རེད། ལགས་སོ། ལོ་62། ཨ་ནི་ད་ལྟ་ཨེམ་ཆི་ལགས་དེའི་ནང་ལོགས་ལ་ད་ལྟ་ལོ་45། ཁོ་རང་ངོས་ནས་ཡིན་པ་ན་དངོས་གནས་ཨེམ་ཆི་བྱས་བྱས་ལོ་40་ཙམ་ཕྱིན། ད་ང་ཚོ་ཨེམ་ཆི་རྐང་རྗེན་མ། རེད་རེད་རེད་རེད། རྐང་རྗེན་སྨན་པ། ཨ་ནི་ལོ་40་ཙམ་ཕྱིན་སོང་། རིག་པའི་ནད་ཐོག་ལ་ཡག་པོ་འདུག་ད་རིག་པའི་གཞུང་ལུགས་ཡག་པོ་ཞེ་པོ་ཅིག་འདྲ་བྱས་མྱོང་མེད། དེ་འོན་འདི་གས་ཁོང་ཚོ་ཁོ་རང་ཡིན་པ་ཡིན་ན་དེའི་ནང་ལོགས་འཛུལ་ཞུགས་བྱེད་ཡ་ཆེད་དུ། ལོ་45། ཡིན་སྲིད་རྫུན་ལབ་ཡོད་རེད། རེད་རེད་རེད། དེ་ག་ནས་ང་ཁོ་རང་ངོས་ནས་ད་ལྟ་ང་ཚོ་ལོ་གི་ཚད་གཞི་མེད། ག་རེ་ཟེར་ན་སྐད་ཆ་འདི་ཁོ་རང་ངོས་ནས་ཡིན་པ་ཡིན་ན་གྲོང་ཚོའི་ཨེམ་ཆི་ཁོ་ རང་མ་ཤི་བར་དུ་ཁོ་རང་གི་བུད་མེད་དང་སྤུ་གུའི་སྒང་ལ་ལས་ཀ་བྱས་བྱས་བསྡད་ཀྱི་དེ་ང་རང་དངོས་གནས་དངོས་གནས་སེམས་འགུལ་ཞེ་པོ་ཅིག་ཐེབས་བྱུང་། ང་མ་ཚད་ང་ཚོ་ཚོགས་པའི་ལས་མི་ཚང་མ་ལ་འདི་ནས་བྱས་བྱས་ང་ཚོ་ལོ་གི་ཚད་གཞི་མེད། དེའི་རྗེས་ལ་ང་ཚོ་ལོ་གཉིས་རྗེས་ལ་ང་ཚོ་རྒན་ལགས་ཁྲིད་བྱས་ང་ཚོ་མ་གི་མ་གཤམ་སྐྱོད་ཅིག་ཕྱིན་པས། གཤམ་སྐྱོད་ཕྱིན་བྱས་ཁོ་རང་གི་གྲོང་ཚོ་དེ་ལ་ཁོ་རང་ངོས་ནས་ཡིན་ན་དེ་ངས་ད་ལྟ་ཉེ་ཆར་དེ་ངས་ད་ལྟ་ཁོ་རང་ནད་ཐོག་ལ་ལོ་40་ཙམ་ཡོད་རེད། དེ་ལ་ཡིན་ན་ཡང་ང་ཚོའི་སྦྱོང་བརྡར་ནང་ལ་ཞུགས་བྱས་ད་ལྟ་ང་ཚོ་སྤུ་གུ་གི་བདེ་མཆོག་ལྟ་ཡག་ཅོག་རེད། སྤུ་གུ་འཁྲིས་ལ་བསྡད་དོ། སྤུ་གུའི་བདེ་མཆོག་དེ་ཁོ་རང་དེ་ངས་ལྟ་ཤེས་ཀྱི་མེད། ཉེ་ཆར་ཁོ་རང་བུད་མེད་ཅིག་ལ་སྤུ་གུའི་བདེ་མཆོག་དེ་འཁྲིད་འདོད་རེད་འདུག་ག། འཁྲིད་འདོད་བྱས་བྱས་ཁོ་རང་གིས་ལམ་སང་ཡར་རྫོང་རིམ་པ་སྨན་ཁང་ལ་ཡར་སྐྱེལ་བྱས་མ་བུ་གཉིས་ཆ་ལོ་བདེ་ཐང་ངང་ལ་དེ་འདྲ་བྱུང་། གལ་སྲིད་སྔོན་མ་ཡིན་པ་ཡིན་ན་ཁོ་རང་ངོས་ནས་དེ་གས་ཧ་མ་གོ་གི་འདུག། གལ་སྲིད་འཁྲིད་འདོད། ཕོ་བ་ནང་ཡ་དེ་སྤུ་གུ་སྐྱེ་ན་ཤེས་ཉེན་ཡོད་ཧ་གོ་གི་མ་རེད་སོང་། ད་སྦྱོང་བརྡར་སྤྲད་ས་དེ་ཤེས་དགོས་ར་གི་ལ། རེད། ཁོ་རང་འཁྲིད་འདོད་ཡིན་པ་ཧ་གོ། དེ་ག་དེ་སྤུ་གུའི་སྐྱེ་འགྲོ་ཡོད་པ། ལམ་སང་ཡར་རྫོང་རིམ་པར་སྐྱེལ། ད་དེ་འདྲས་ཅིག་ཡང་ནུས་པ་ཐོན་གྱི་ཡོད་རེད་བ། རེད་རེད་རེད། དེ་ནས་ང་ཚོའི་སྦྱོང་བརྡར་ནང་ལོགས་ལ་ད་ལྟ་ང་ཚོ་ཚེམ་བུ་རྒྱབ་ཡ་ལག་པོ་རེད། ག་རེ་ཟེར་ན་དང་པོ་ང་ཚོ་མ་བུ་གཙོ་བོ་རེད་བ། ཚེམ་བུ་རྒྱབ་ཡ་ཡིན་པས་ན་ང་ཚོ་ཕག་ཤི་ཉོས། རྒན་ལགས་ཁོ་རང་ཚོས་ཚེམ་བུ་རྒྱབ་ཡ། དེ་ཡིན་དུས་ཡང་གྲོང་ཚོའི་ཨེམ་ཆི་ཅིག་ད་ལྟ་ཚེམ་བུ་དེ་གས་ཚང་མ་སྦྱངས། དེ་ག་དེ་ང་ཚོས་ཁོང་ཚོ་སྐྱེ་བསུའི་གི་ཡོ་བྱད་དེ་གས་ལས་སློབ་ཚན་སྦྱོང་བརྡར་ཚར་བ་དང་ཁོང་ཚོ་སྤྲད་ཡོད་རེད། དང་པོའི་དེ་བ་ལ། ཅི་བྱེད་དགོས་རེད། རོགས་པ་བཟོ་དགོས་ན་ག་རེ་ཅ་ལག་ཚོ་སྒེར་ཆོས་ཚོགས་ཚོགས་པ་གི་སྤྲད་གི་རེད་པས། སྤྲད་ཡོད་རེད། དེ་གས་ཚང་མ་ལ་ང་ཚོ་སྔོན་ལ་དེ་གས་སྤྲད་དུས་ཏག་ཏག་ཐེངས་མ་གཅིག་གྲོང་ཚོའི་གི་ད་ལྟ་གྲོང་མི་ཅིག་ཤ་ཟས་བྱས་འདི་བྱས་འདུག་ག། བརླ་ཤའི་སྒང་ལ་ད་ལྟ་གྲི་ཐེབས། གྲི་ཐེབས་ཅིག་བྱས་པའི་ཁྲག་བཞུར་ཐོན་བྱས། ཁོ་རང་ང་ཚོའི་གྲོང་ཚོའི་ཨེམ་ཆིའི་ནང་ལ་སླེབས་དུས་སྤྱིར་བཏང་དྲན་པ་འཐོར་ཚར་བྱས། ག་རེ་ཟེར་ན་ཁྲག་འདི་ག་ཚོད་བཞུར་ཐོན། དེ་ག་ནས་ཁོ་ཚོ་གྲོང་ཚོའི་དེ་ནས་མར་ཤང་ལ་ཡོང་དགོས་བྱུང་ན་ཆུ་ཚོད་3་ཙམ་ཡོང་དགོས་རེད། རིའི་སྒང་ནས་མར། ཏག་ཏག་ང་ཚོའི་གྲོང་ཚོའི་ཨེམ་ཆི་ག་རེ་ཟེར་ན་ང་ཚོའི་སྦྱོང་བརྡར་སྐབས་ལ་ཚེམ་བུ་རྒྱབ་ཡ་དེ་བསླབས་བཞག་ཡོད་རེད་བ། དེ་ག་ནས་ལག་ཆ་ཡོད་རེད། ཁོ་རང་ལག་དེ་གས་བེད་སྤྱོད་བཏང་བྱས། ད་ལྟ་ཁོ་རང་གི་དེ་གས་ཚེམ་བུ་བཅུ་གྲངས་ཅིག་བརྒྱབ། དེ་ནས་ག་ལེ་ག་ལེ་ག་ལེ་ཚུར་སླར་གསོ་བྱས། བྱས་ཙང་ང་ཚོ་རྗེས་ལ་འགྲོ་དུས་ལས་ད་ལྟ་ཁོ་རང་གྲོང་མི་དེ་ད་ལྟ་ཨེམ་ཆི་ལགས་གྲོང་ཚོའི་ཨེམ་ཆི་ངའི་སྲོག་སྐྱོབ་དྲིན་ཆེན་ཡིན། གལ་སྲིད་དེ་དུས་རིའི་སྒང་ནས་མར་ཤང་སྨན་ཁང་ལ་ཡོང་དགོས་བྱུང་ན་ཨ་ལས་ལམ་ཁ་ལ་ཆུ་ཚོད་3་ཁྲག་ཐོན་བསྡད་དུས། ཏིག་ཙམ་ཚེ་སྲོག་ལ་ཉེན་ཁ་སྤྲད་ཚར་བ་རེད་བ། དེ་རེད་དེ་རེད་དེ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་བུད་མེད་སྤུ་གུའི་སྒང་ལ་མིན་པ་ཡིན་ནས་ཡང་དེ་ཚོའི་སྒང་ལ་ཕན་ཞིག་ཐོགས་འདུག་ཨ་ལ་སྦྱོང་བརྡར་དེ་གས། དེ་རེད་དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། ང་ཚོ་བོད་པ་མང་ཚོགས་ཟེར་ན་ཡང་འདྲ་ཡང་ན་ང་ཚོ་གི་ད་རྒྱལ་ཡོངས་སྤྱི་ལ་བཤད་ན་ཡང་འདྲ་འདྲ་མང་ཚོགས་མང་ཆེ་ཤོས་དེ་ཞིང་སྡེ་དང་འབྲོག་པ་ས་ཆ་དང་གཞི་རིམ་ལ་བསྡད་ཡོད་རེད་བ་གི་ལ། རེད་བ་ལ། གཞི་རིམ་ས་ཆ་དེ་ས་ཆ་དེ་ནས་ལ་སྨན་ཁང་ཡག་པོ་ཡོད་ཀྱི་སྨན་པ་ཡག་པོ་ཡོད་ཀྱི་ཁོ་རང་ཚོ་གི་དོན་དག་ཆུང་ཆུང་ཚང་མ་ཐག་གཅོད་བཟོ་ཐུབ་ཀྱི་དེ་རེད་བ་ལ། གལ་ཆེ་པོ་འདུག་ས། རེད་རེད། ད་རྒན་ལགས་ཀྱིས་ལོ་ངོ་10་ཁ་ལ་གཅིག་གི་ནང་ལ་མ་བུ་བདེ་སྲུང་གི་ཕྱག་ལས་གནང་གི་འཕྲལ་ལ་དགའ་བ་ཡོད་ཀྱི་རེད། སྤྲོ་བ་ཡོད་ཀྱི་རེད། སྐབས་རེ་ལ་ཡང་སེམས་ཕམ་རྒྱུ་དེ་འདྲ་ལ་ཡོད་ཀྱི་རེད། ཡིན་ན་དེ་ནང་ལ་སེམས་འགུལ་ཐེབས་པ་ན་དེ་ན་སྐབས་རེ་ལ་རྒན་ལགས་ངོ་མ་ང་འདི་ལ་སེམས་འགུལ་ཆེ་པོ་ཐེབས་ཤིག་བསམ་རྒྱུ་དེ་འདྲ་ལ་ཡོད་ཀྱི་རེད་རྒན་ལགས། ད་ལྟ་རྒན་ལགས་འདྲ་བཀའ་འདྲི་གནང་དུས་དེ་ཞིག་དྲན་བྱུང་། ད་ལྟ་ང་ཚོ་ཐེངས་མ་གཅིག་གྲོང་ཚོའི་ཨེམ་ཆི་གཅིག་ལགས་སོ་རྒན། ད་ལྟ་ཁོ་རང་སྦྱོང་བརྡར་ཚར་ནས་ཁོ་རང་ཡི་གེ་ལས་ཀ་ག་འདྲ་རེ་བྱེད་ཀྱི་ཡོད་ན་བསམ་བྱས། དེའི་སྐབས་ལ་ང་ཚོ་གཅིག་པོ་ང་ཚོའི་ཚོགས་པའི་ལས་མི་གཅིག་པོ་མ་ཚད། དེ་ནས་ང་ཚོ་དང་པོ་རྒྱབ་སྐྱོར་བྱས་ནས་ད་ལྟ་པེ་ཅིང་ནས་ཡིན་སྐྱོ་བུ་ཀུང་དབྱིང་རྣམ་གྲངས་བྱོས་རེད། ཁོ་རང་ཚོ་མི་བདུན་བརྒྱད་ཅིག་ཕེབས་བསྡད་ཡོད། ཁོ་རང་ཚོའི་མཉམ་པོ་དེ་འདྲ་ཞུས་བྱས་ང་ཚོ་གྲོང་ཚོའི་ཨེམ་ཆི་དེའི་ནང་ལ་ཅིག་ལྟ་ས་འགྲོ། ལྟ་ག་དེ་ཡིན་དུས་ལམ་ཁ་འགྲོ་དུས་མང་པོ་ཅིག་ད་ལྟ་གྲོང་ཚོ་རེ་རེ་ལ་སླེབས་ཚར་དུས་ཁོ་ཚོ་མང་ཚོགས་ཁ་ཤས་མར་ཐོན་ཇ་འཁྱེར་དཀར་ཡོལ་འཁྱེར་སྒུག་བསྡད་ཤག་དེ་ཡིན་དུས་ངས་ད་དུང་ང་ཚོ་དེ་དུས་འཕྲོད་བསྟེན་ཅུས་ཀྱི་ད་ལྟ་ཅུས་ཀྲང་ཟེར་བ་ཁོ་རང་ལ་ཡོད། ངས་རྒན་ལགས་ཁོ་རང་ལ་རྒན་ལགས་ཁྱེད་རང་གིས་མར་ཁོ་རང་ཚོ་གྲ་སྒྲིག་ཇ་གྲ་སྒྲིག་བྱེད་ཞུས་ལབ་པ་ཡིན། ཁོ་རང་གིས་ག་གེ་ཞུས་མེད་ཟེར་ཡིན། རྗེས་ལ་ང་ཚོའི་གྲོང་ཚོ་ད་ལྟ་ཁོ་རང་ཚོ་ལ་སྐད་ཆ་དྲིས་བྱས་ཁྱེད་རང་ཚོ་ག་འདྲས་ཧ་གོ་བྱུང་། ང་ཚོས་ད་ལྟ་ང་ཚོའི་གྲོང་ཚོའི་ཨེམ་ཆི་གསོ་སྐྱོང་བྱས་ནས་ཚོགས་པ་དང་དེ་འདྲས་ཡོང་གི་ཡོད་རེད་གོ་བྱུང་། དེ་ག་ཚང་མ་ཁོ་ཚོ་སོ་སོ་དང་བླངས་ནས་དེ་འདྲས་གྲ་སྒྲིག་བྱས་བསྡད་དུས་ལམ་ཁ་སྒང་ལ་རྦད་དེ་ཇ་ཡང་སྐར་མ་20་ཙམ་བྱས་ཡང་མར་བབས། ཡང་ཇ་འཐུང་། དེ་འདྲ་མི་ང་ཚོ་གཅིག་པོ་གི་མ་ཚད་ད་དུང་རྒྱ་ནག་ནས་ཡོང་མགྱོགས་ག་ཁོ་རང་ཚོ་ལས་རྦད་དེ་ཧང་སང་ སེམས་འགུལ་ཐེབས་པ་རེད། དངོས་གནས་བོད་རིགས་དེ་འདྲས་གྲོང་གསེབ་ཁུལ་ལ་དངོས་གནས་ཁོ་རང་དེ་ བཀའ་དྲིན་ཆེ་གི་འདུག་ཁོ་ཚོ་ལ། རེད་ཤག་ཁོ་ཚོ་ལ་ཡག་པོ་བཟོ་གི་དེ་ཧ་གོ་གི་འདུག་དེ་ཡང་དངོས་གནས་ཧང་སང་ཡང་ དེ་རེད་དེ་རེད། དེ་རྒན་ལགས་ཁྱེད་རང་གི་ལས་ཀ་སྒྲུབ་ཡ་དེ་མང་ཚོགས་ཀྱི་ཧ་གོ་བ་བཀའ་དྲིན་རྗེས་སུ་དྲན་པ་དེ་འདྲས་རེད་བ་རྒན་ལགས། རེད་བ་ལ། དེ་ལ་ཁོ་རང་གྲོང་ཚོའི་ཨེམ་ཆི་ཡིན་དུས་འདི་ལ་མ་གི་དངོས་གནས་ཅིག་ནུས་པ་ཐོན་གི་ཡོད་པ་ཅིག་གལ་སྲིད་ཨེམ་ཆི་ཡག་པོ་མེད་པ་ལས་ཀ་ཡག་པོ་མེད་ཅིག་ཕལ་ཆེར་གྲོང་ཚོའི་དེ་དེ་དེ་རེད། གྲོང་མི་ལས་དེ་འདྲས་རང་བྱས་མ་ཡོང་། དེ་ཡིན་དུས་དེ་འདྲས་ཅིག་ཁོ་རང་གི་ལས་ཀའི་ནུས་པ་དེ་མཚོན་གི་ཡོད་རེད་བ་ལ། ཏག་ཏག་རེད་རྒན། ལགས་སོ་རྒན།